ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་ཚབ་རྩིས་ཀྱི་ཨལ་ཇི་བྷ་ར་ནང་ལོགས་ལ་བརྗོད་གཞི། མཚུངས་རྩིས་དང་འབྲེལ་བའི་ཡི་གེའི་རྩིས་ཕྲེང་ཡང་ན་Equation and Words Problem ལ་ནི་ང་ཚོ་ཡི་གེའི་རྩིས་ཕྲེང་ཐུང་ཐུང་སྟབས་བདེ་པོ་ཅིག་བྲིས་ནས་མཚུངས་རྩིས་བྲིས་ཡ་ཐབས་ཤེས་བཏང་གི་ཡིན་ན་རེད་བ། ད་མཚུངས་རྩིས་ཨི་ཀུ་ཨེ་ཤན་ལ་རེད་བ། ད་འདི་ང་ཚོ་འདི་གཉིས་ཀྱི་སློབ་ཚན་འདི་བསྐྱར་སྦྱོང་ངོ་སྤྲོད་དེ་གྲུབ་ཚར་རེད། ཡིན་ན་ཡང་བསྐྱར་སྦྱོང་ཅིག་བྱས་པ་ཡིན་ན། མཚུངས་རྩིས་ལབ་ན་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ལབ་ན། རྩིས་ལུགས་རྣམ་གཞག་གི་ནང་དུ་མཚུངས་རྟགས་ཡོད་པའི་རྩིས་གཞི་ལ་མཚུངས་རྩིས་ཟེར་ལབ་ར། ད་གང་བྱས་རྩིས་གཞི་གཅིག་ནང་ལོགས་ལ་རྟགས་ག་རེ་དགོས་རེད། མཚུངས་རྟགས། མཚུངས་རྟགས་ཡོད་ན་མཚུངས་རྩིས་རེད། མཚུངས་རྟགས་མེད་ན་མཚུངས་རྩིས་མ་རེད། Equation is a mathematical sentence with an equal sign. ད་ང་ཚོ་ལབ་པ་རེད། equal sign ལབ་དེ་ག་རེ་ཡིན་ན་བསམ་གྱི་རེད་བ། གཤམ་ལ་ཡོད་པའི་རྟགས་ཤིག་འདུག་བ། རྟགས་དམར་པོ་ཞིག་འདུག་བ། འཕྲེད་ལ་གཉིས། ད་འདི་ང་ཚོ་ཨང་རྩིས་ནང་ལོགས་མཚུངས་རྟགས་རེད་ལབ། ད་མཚུངས་རྟགས་ཀྱི་དོན་དག་འདི་ག་འདྲས་རེད་ལབ་ན། རྒྱ་མ་གཅིག་ནང་བཞིན་ཕར་ཕྱོགས་གཉིས་ཆ་གཅིག་པ། སྙོམས་པ་གཅིག་པ་ཅིག་ཡིན་ན་ང་ཚོས་དེ་ལ་མཚུངས་རྩིས་ངོས་འཛིན་བྱེད་ཆོག་རེད། ཡིན་གཅིག་མིན་གཅིག་སྙོམས་པ་ལབ་དུས་ཙམ་པ་གཅིག་པོ་གཅིག་པོ་ཆགས་ཀྱི་ཡོད་མ་རེད། ཁོ་རིན་ཐང་གཅིག་པ་ངོ་བོ་གཅིག་པ་དེ་འདྲས་ལ་མཚུངས་རྩིས་འགྲོ་གི་རེད། དཔེ་ཆ་བཞག་ན་རྒྱ་གར་སྒོར་མོ་1་དང་ཨ་རིའི་སྒོར་མོ་70་འདྲ་བོ་ར། དེ་འདྲས་འགྲོ། མཚུངས་རྩིས་ར། ད་ངས་ག་ལབ་ཡོད་ལབ་ན། མཚུངས་རྟགས་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་རྟག་པར་ཞིག་ལྗིད་ཁོག་ག་བསམ་སྟངས་མ་རེད། དེ་ལས་ཁྱབ་ཆེ། དངུལ་དང་ཅ་ལག་དཔེ་ཆ་ངས་ཁ་སང་ཉི་མ་དཔེ་ཅིག་ཞུས་སོང་ཨ། ཆུ་ཅིག་ཉོས་ཡོད་ན་ཆུ་དེར་སྒོར་མོ་20། ཆུ་དེ་དང་རིན་ཐང་དང་ལི་ཊར་1་དེ་དང་སྒོར་མོ་20་དེ་ལི་ཊར་གཅིག་པ། ད་འདི་ཡས་ག་རེ་ཆགས་རེད། མཚུངས་རྩིས། འདི་ནང་བཞིན་ངོ་བོ་གཅིག་པ་ཡང་ཡོང་སྲིད་རེད། གཅིག་པ་མིན་པ་ཡང་ཡོང་སྲིད་རེད་ལ། དཔེ་ཆ་བཞག་ན། E is equal to mc square ལབ་ན་Einstein's equation ར། ད་E་འདི་ག་རེ། ཨེ་ནར་ཇི་ལབ་ར། ང་ཚོ་ནུས་ཤུགས་དང་ག་རེ་ནས། ད་འདི་ག་རེ་དང་གཅིག་པ་རེད། ཕར་ཕྱོགས་ངོས་ལ་ཡོད་རྒྱུ་འདི་ནུས་ཤུགས་རེད། ག་རེ་ལབ་ན་ཡང་ངོ་བོ་གཞན་པ་ཅིག་ང་འགྲེལ་བཤད་རྒྱོབ། མཱས་གདོས་ཚད་དང་c་འདི་speed of light འོད་ཀྱི་མགྱོགས་ཚད་དེ་རེད་བ། དེ་འདྲ་ཡིན་དུས་ཙམ་པ་ངོ་བོ་གཞན་པ་ཡོང་ཆོག་རེད། ཡིན་ན་ཡང་དེ་ཚོ་སྦྱར་ནས་གཅིག་པ་ཆགས་ཐུབ་ཡ་དེ་འདྲས་ཅིག་ལ་ང་ཚོས་ག་རེ་ལབ་ན་མཚུངས་རྩིས་ཀྱི། ད་དེའི་གཏིང་ཟབ་ངོ་སྤྲོད་བྱས་ར། དེ་རིང་ཁ་སང་ངོ་སྤྲོད་སྟབས་བདེ་དེ་གྲུབ་ཙང་། ད་དམིགས་ཡུལ་གཙོ་བོ་དེ་འདི་རེད་ཤག་ད་མཚུངས་རྩིས་སྦྱངས་ནས་ད་ང་རང་ཚོས་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡོད་རེད། འདི་དཀའ་ངལ་སེལ་སྟངས་འདི་ང་རང་ཚོ་ནམ་རྒྱུན་དཀའ་ངལ་སེལ་སྟངས་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་ངས་རྣམ་པ་ཚོ་ལ་སྐར་མ་2་སྤྲད་ཡིན། སྐར་མ་2་འདིའི་སྐབས་སུ་ངས་བརྙན་ཐུང་འདི་བཀག་སོ་སོ་སོས་བསམ་བཏང་རོགས་བྱེད། སོ་སོ་སོས་དཀའ་ངལ་ག་རེ་སླེབས་ནའི་འགྲིག་གི་འདུག་རེད་བ། ད་ལྟ་ང་ཚོ་ནད་ཡམས་འདི་འགྲོ་བསྡད་ཡོད་ར། ད་ནད་ཡམས་འདི་ད་མེད་པ་བཟོ་ཡ་ལ། ད་རྣམ་པ་ཚོས་ག་རེ་བྱེད་དགོས་རེད། དཀའ་ངལ་འདི་སེལ་ཐུབ་ཡ་ལ་སྐར་མ་2་རིང་ག་བསམ་བློ་བཏང་ནས་ཐབས་ཤེས་འདི་ག་རེ་རིམ་པ་བཞི་གི་ཐོག་ནས་འགྲོ་ནས་སེལ་ཐུབ་པ་བྱེད་ཡ་དེ་རེད་ད། འོ་ཡ། ད་འགོ་བཙུགས། འོ་ཡ། ད་རྣམ་པ་ཚོས་སྐར་མ་2་རིང་ག་བཀག་ཡོད་ཤག་བཀག་ནས་སོ་སོ་སོའི་བསམ་ཚུལ་འདྲ་མ་འདྲ་སྣ་ཚོགས་ཡོད་ཀྱི་རེད། ད་ངས་ཕར་དུམ་བདེ་བོ་ཅིག་ལབ་ན། འདི་ཁེ་པོ་ཅིག་མ་རེད་འདུག་ང་རང་ཚོ་བོད་པ་འདྲ་བོ་ཞིག་ན་ཧང་སང་ལས་སླ་བོ་རེད་ཤག་ང་རང་ཚོ་ནང་ཆོས་ཀྱི་ནང་ལོགས་བདེན་པ་བཞི་ཡོད་རེད་བ། འདིའི་འགྲོ་སྟངས་གཞི་བཟུང་བཞི་དེ་གཞི་བཟུང་འགྲོ་སོང་ན་དཀའ་ངལ་ག་འདྲས་ཅིག་ནས་སེལ་ཐུབ་ཀྱི་འདུག་ད་ག་ནང་བཞིན་ཨང་རྩིས་ནང་ཚན་རིག་ནང་ལོགས་ལ་ད་ག་རང་རིམ་པ་གི་ཐོག་ནས་འགྲོ་གི་འདུག་དཔེ་ཆ་བཞག་ན། དང་པོ་དེ་ལ་ང་ཚོ་ཏོག་དབྱིབས་ན་ཚ་འདི་ག་ནས་བྱུང་འདུག་ག་འདྲས་བྱུང་འདུག་རྐྱེན་འདི་འཚོལ་རེད་མ་རེད། ཀུན་འབྱུང་བདེན་པ་རེད་འདིར་བ། དེ་ཡིན་དུས་ཙམ་པ་འདིའི་སྐབས་སུ་ང་ཚོ་ཨང་རྩིས་ཀྱི་ནང་ལོགས་དང་ནམ་རྒྱུན་དཀའ་ངལ་སྐབས་སུ་ད་འདིའི་རིམ་པ་དེ་ག་རེ་བྱེད་དགོས་རེད་ལབ་ན། གནས་ཚུལ་ཤེས་རྟོགས་བྱེད་ཡ། ཨོ་ཁོ་ན་ཚ་འདི་ར་འཕྲོད་པ་བྱེད་ཡ་འདིར་བ། འདི་ཡིན་དུས་ཨང་རྩིས་ཀྱི་ནང་ལོགས་ལ་ག་རེ་ལབ་ན་ད་བསྡུ་རུབ་བྱེད་ཡ་དེ་རེད། གནས་ཚུལ་ཤེས་ནས་ད་དགོས་ཡ་དེ་ཚོ་གལ་ཆེ་དེ་ཆ་ཚང་ཚུར་ལེན་ཡ་བྱེད་རོགས་འདི་བྱས། ད་གཉིས་པ་དེ་ག་རེ་རེད། ཨོ་འདི་ནོར་བའི་རྒྱུ་ངལ་བརྟེན་ནས་སྡུག་བསྔལ་ལྡན་པ་རེད་བ། ད་ང་ཚོ་དེ་ན་བསྡད་ར། ད་ན་བསྡད་དུས་ཙམ་པ་ད་ཌའི་གོ་ནོ་སི་བྱེད་དགོས་ར། ད་ང་རང་ཚོ་ཚང་མ་ལོ་བརྟག་དཔྱད་བྱེད་དགོས་རེད་མ་རེད། དེ་ཡིན་དུས་ཙམ་པ་ཉམས་ཞིབ་སྡེ་ཚན་འདི་བྱས། ཉམས་ཞིབ་དེའི་སྐབས་སུ་ང་ཚོ་ལ་ག་རེ་ལབ་ན། རྩིས་དང་འབྲེལ་བ་ཡོད། ཨོ་ད་དེ་སྡོམ་རྩིས་རེད་དོ། འཐེན་རྩིས་རེད་དོ། སྒྱུར་རྩིས་རེད་དོ། བགོ་རྩིས་རེད་དོ། རྟགས་མཚུངས་རྟགས་རེད་དོ། ག་རེ་རེད་དོ། དེ་གའི་ཆ་ཚང་ག་རེ་ཨང་རྩིས་རྩིས་དང་འབྲེལ་བ་བཟོ་ཡ་ཅིག་བྱས། ད་ག་ནང་བཞིན་གསུམ་པ་དེ་ག་རེ་རེད། ད་དེ་དཀའ་ངལ་དེ་ལ་བརྟེན་ནས་ འདི་དགོས་མེད་པ་བཟོ་ཡ་ཆེད་དུ་ང་རང་ཚོ་ག་རེ་བྱེད་དགོས་རེད། ལམ་ཁ་ཅིག་ལ་བརྟེན་དགོས་ར། ཐབས་ལམ་ཅིག་ལ་བརྟེན་ཡ་དེ་ག་རེ་ལབ་ན། དཔེ་ཆ་བཞག་ན་ཡིན་ན་ང་ཚོ་སུའི་རྩར་འགྲོ་གི་རེད། སྨན་པ་སྟོན་གར་འགྲོ་གི་རེད་མ་རེད། འདི་ནང་བཞིན་ཐབས་ལམ་འཚོལ་ཡ་རེད་བ། ད་ཐབས་ལམ་སྨན་པ་དེ་འཚོལ་བྱས་དེ་རེད་བ། སྨན་པ་དེ་འཚོལ། སྨན་པ་རྩ་ནས་ལམ་སྟོན་དེ་ཚོ་ཞུས་བྱས་པ་ར། འདི་ནང་བཞིན་ང་རང་ཚོ་ག་རེ་རྩི་ཐབས་ཤེས་དེ་འདྲ་རེད་བ། ད་འོ་ད་ག་འདྲའི་འདྲ་བོ་བྱེད་དགོས་འདུག་ཐབས་ཤེས་ཨང་རྩིས་ཀྱི་རྩིས་རྒྱབ་ལུགས་འདྲ་མ་འདྲ་ཡོད་རེད། འདི་ནང་ལོགས་ནས་ཐབས་ཤེས་རེམ་ཤོས་ལེམ་ཤོས་དེ་བེད་སྤྱོད་བཏང་དགོས་རེད་བ། ཏག་ཏག་ཅིག་ཐབས་ཤེས་ཏག་ཏག་བཏང་ན་ནི་འབྲས་བུ་ཏག་ཏག་སྨིན་གྱི་རེད། དེ་དུས་མཐའ་མ་དེ་ལ་ག་རེ་འདི་འགོག་ཡ་ཆེད་དུ་ད་ང་རང་ཚོ་ཏོག་དབྱིབས་ན་ཚ་རེད་ན་སྨན་དེ་བཟོ་ཡ་དེ་རེད་མ་རེད། སྨན་དེ་བཟོས་ཐུབ་སོང་ན་ཨ་ནི་ང་རང་ཚོ་ག་རེ་བྱེད་ཀྱི་རེད། ཚང་མ་འདི་གའི་ཚང་མ་གོ་ཚོད། འབྲེལ་བ་དེ་ཧ་གོ། སྨན་དེ་བཟོས་ཐུབ་སོང་ན་ཨ་ནི་ང་རང་ཚོ་ཨང་རྩིས་འདྲ་བོ་བྱས་ན་ག་རེ་རེད་ལབ་ན། མཐའ་མ་དེ་ལ་ཚོང་རྩིས་ཅིག་རག་འགྲོ། ཚོང་རྩིས་དེ་རག་སོང་ན་ཨ་ནི་ག་རེ་དཀའ་ངལ་ཚང་མ་སེལ་འགྲོ། ད་གང་བྱས་ངས་འདི་ན་ཚོང་རྩིས་ལབ་ཡ་དེ་ག་རེ་ལབ་ན། སྨན་འདི་སྦྱོར་རྟ་བྱེད་ཡ་ག་ཅིག་རྫས་ག་རེ་ག་རེ་དགོས་ཡོད་མེད་དེ་གའི་ཆ་ཚང་ཏག་ཏག་དེ་རག་ཐུབ་ཡ་དེ་རེད་བ། དེ་འདྲས་བྱས་ནས། ཨང་རྩིས་ཀྱི་ནང་ལོགས་ལ་དཀའ་ངལ་སེལ་སྟངས་འདི་ཡང་རིམ་པ་འདི་བཞི་རང་གི་ཐོག་ནས་འགྲོ་གི་ཡོད་རེད་ཟེར་ནས་ངོ་སྤྲོད་བྱེད་ཡ་ཡིན། འདི་ཡིན་དུས་ཙམ་པ་ཚང་མ་ལོ་གཙང་མ་ཆགས་སོང་ཨ། ལགས་སོ། ད་ཡིན་དུས་ཙམ་པ་ད་ང་ཚོ་དཔེ་མཚོན་བྱས་ནས་ཡི་གེ་རྩིས་ཕྲེང་ཞིག་ཡིན་ན། སློབ་གྲྭ་ཞིག་གི་ནང་གལ་ཏེ་སློབ་ཡོན་སྒོར་100་ཐམ་པ། ད་འདི་ངས་ཟླ་བ་གཅིག་ཙམ་འདྲ་བོ་ཅིག་གི་ཅིག་ངོས་འཛིན་ཡིན་ད་རེད་བ། བདུན་ཕྲག་རེར་ཞལ་ལག་རིན་གོང་75་ལེན་གྱི་ཡོད་ན། ཁྱེད་ཀྱིས་ཚོང་རྩིས་ཤིག་འབྲི་ཐབས་གནང་དང་གནང་རྒྱུ། འོ་ཡ། ད་དེ་འདྲས་བྱས་ནས་སློབ་གྲྭ་གཅིག་གི་ནང་ལ་ཟླ་བ་གཅིག་གི་ད་སློབ་ཡོན་འདྲ་བོ་སྒོར་མོ་100་བྱས། བདུན་ཕྲག་རེ་རེའི་ཞལ་ལག་དེ་སྒོར་མོ་75 75་ལབ་ནས་ཁེ་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་སློབ་སྦྱོང་གནང་གི་ཡོད་རེད་བ། ད་དེ་ལ་ང་ཚོས་ག་རེ་བྱེད་དགོས་རེད་ལབ་ན། ཚོང་རྩིས་འབྲི་ཐབས་རེད། ད་དེ་ཡིན་དུས་ཙམ་པ་ད་གིན་དང་པོ་དེ་ག་རེ། གནས་ཚུལ་བསྡུ་རུབ་ཡང་ན་ང་ཚོ་ཉམས་ཞིབ་བྱེད་ཡ་དེ་ཡིན་པ། དེ་ཡིན་དུས་ཙམ་པ་དེའི་ནང་ལོགས་ད་གཟིགས་དང་། འདི་ནང་ལོགས་ང་རང་ཚོ་ཨང་རྩིས་ལབ་པ་དང་ལམ་སང་རྣམ་པ་ཚོའི་མིག་ལ་གྲངས་ཀ་གཉིས་མཐོང་ཚར་སོང་བ། གྲངས་ཀ་གཉིས་དེ་ག་རེ་རེད་ལབ་ན། 100་ལབ་ཡ་དེ་རེད་བ། 100་ལབ་ཡ་དེ་བྱས། སྒོར་མོ་100་ལབ་ཡ་དེ་སློབ་ཕྲུག་ཚང་མ་ལོ་གཅིག་པ་གཅིག་རྐྱང་འདུག་གི་ཡོད་རེད་ཡོད་མ་རེད། འོ་དེ་ལ་འགྱུར་བ་མེད་པ་ཚང་མ་ལོ་གཏན་འབེབས་གཅིག་ཡིན་དུས་ཙམ་པ། འདི་ལ་ང་ཚོ་ཨང་རྩིས་ཀྱི་ནང་ལོགས་ལ་གཏན་གྲངས་ཡང་ན་རྟག་གྲངས། རྟག་གྲངས་ལབ་ན་རྟག་པ་ལབ་ཡ་བྱེད་བ། འགྱུར་བ་མེད་པ་ཅིག་འོ་འདི་རེད་ལ། ད་ཡིན་ན་ཡང་གྲངས་ཀ་གཉིས་པ་ཞིག་འདུག་བ། 75་ལབ་ཡ་འདི། གཅིག་མཚུངས་ཆགས་ཀྱི་མ་རེད། རྒྱུ་མཚན་ག་རེ་ཡིན་པ་འདྲ་བོ་འདུག་རྣམ་པ་ཚོས་རེ་བ་བསམ་བཏང་དང་། འདི་ཡོད་རེད་པ། ང་ཚོ་བདུན་ཕྲག་འདི་ནང་ལོགས་ལ། ཟླ་བ་གཅིག་ནང་ལོགས་བདུན་ཕྲག་བཞི་ཉུང་མཐར་ཡོད་དུས་ཙམ་པ། མི་ཁ་ཤས་བདུན་ཕྲག་གཅིག་ཁ་ལག་ཟ་ཡོད་ཀྱི་རེད། མི་ཁ་ཤས་གཅིག་ཟ་ཡོད་ཀྱི་མ་རེད། ཁ་ཤས་བདུན་ཕྲག་གསུམ་ཟ་ཡོད། ཁ་ཤས་བདུན་ཕྲག་ཆ་ཚང་ཟ་ནས། འདི་ཡིན་དུས་ཙམ་པ་75་ཁོ་རང་ཏག་ཏག་ཡིན། བརྟན་པོ་ཡིན་པ་གང་ཞིག་ལ་ཡིན་ན་ཡང་ཁོ་འདི་གཞན་པ་ཅིག་ལ་བསྟུན་ནས་ཀྱི་གྲངས་ཀ་ཅིག་ཡིན་དུས་ཙམ་པ། ཁོ་ལ་ང་ཚོས་ཨང་རྩིས་ཀྱི་ནང་ལོགས་ལ་རྟག་གྲངས་བཏགས་བཞག་རྒྱུ་གཞན་པ་ཅིག་ལ་བསྟུན་བཞག་ཡོད་རེད་བ། དཔེ་བྱས་ན་ཀུ་ཤུའི་སྡོང་པོ་ལ་འབྲས་བུ་ཀུ་ཤུ་བཏགས་པ་ནང་བཞིན་བཏགས་བཞག་རྒྱུ་ནང་བཞིན་75་འདི་གཞན་པ་ཅིག་ལ་བསྟུན་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཨིན་ཇིའི་ཐོག་ནས་ཀོ་ཧྥི་ཤན་བྱས། 100་འདི་གཏན་གྲངས་ལབ་དུས་ཀོན་སི་ཊན་ལབ་དུས་འགྱུར་བ་མེད་པ་གཏན་གྲངས་བྱེད་རེད་བ། འདི་འདྲ་བྱས། ད་འདི་རྗེས་ལ་ང་ཚོ་ཨང་རྩིས་ནང་ལོགས་གྲངས་ཀ་གལ་ཆེ་ཤོས་གཉིས་རག་ཚར། གཏན་གྲངས་དང་རྟག་གྲངས། ད་ད་དུང་ཡང་གྲངས་ཀ་གཅིག་ལྷག་ཡོད་རེད་བ། འདི་ག་རེ་ལབ་ན་འགྱུར་གྲངས་ངོས་འཛིན་བྱེད་ཡ་དེ། ད་འགྱུར་གྲངས་ལབ་ན་འགྱུར་བ་འགྲོ་ནས་འགྱུར་བ་འགྲོ་གི་ལབ་དུས་ཙམ་པ་ང་རང་ཚོ་རྟག་པ་མ་ཡིན་པ་ཅིག་མི་རྟག་པ་ཅིག་ལ་གོ་བ་རེད། ད་རིང་འདི་ལ་ངས་དུམ་བདེ་བོ་བྱས་ནས་ག་ལབ་དགོས་རེད། འགྱུར་གྲངས་འདི་གཅིག་མ་གཏོགས་སྤྲད་མེད། ད་འགྱུར་གྲངས་འདི་ཡང་ག་རེ་གཅིག་དང་གཅིག་ལས་མང་བ་དེ་འདྲའི་ཡོང་སྲིད། ཚབ་རྩིས་ཁ་ཤས་ནང་ལོགས་ལ། ད་ང་ཚོ་དང་པོ་སྔོན་འགྲོ་འདྲ་བོ་ཡིན་དུས་ཙམ་པ་འགྱུར་གྲངས་གཅིག་ཐོག་ནས་ཚོང་རྩིས་ཤིག་བྲིས་ཡིན་ད། འོ་ཡ། ད་ང་རང་ཚོ་100་དེ་ཡང་ཧ་གོ་ཚར་སོང་། 75་དེ་ཡང་ཧ་གོ་ཚར་སོང་། ད་ང་ཚོ་ད་དུང་བསམ་ན་ཡག་པོ་དེ་75་ལབ་ཡ་དེ་སུ་དང་འབྲེལ་བ་ཡོད་རེད། ཨོ་བདུན་ཕྲག་ལབ་ཡ་ཅིག་དང་། ད་དེ་ལབ་དུས་བདུན་ཕྲག་ལབ་ཡ་དེ་ཁྱད་པར་བཟོ་གི་ཡོད་ཙང་བདུན་ཕྲག་ལབ་ཡ་དེ་ང་ཚོའི་གི་ག་རེ་ཆགས་བསྡད་ཡོད་རེད་ལབ་ན་འགྱུར་གྲངས་ཡང་ན་ཝེ་རི་ཡེ་བལ། འོ་ཡ། ད་རྣམ་པ་ཚོ་གཙང་མ་ཆགས་སོང་ཨ། ད་ཚིག་གྲུབ་ཀྱི་སྒྲོམ་གཞི་འདིའི་ནང་ལོགས་ལ་ང་ཚོ་གྲངས་ཀ་ག་རེ་རིམ་པ་གསུམ་རག་ཡོད་རེད་ད་རེད་བ། རིམ་པ་གསུམ་དེ་དང་པོ་དེ་ག་རེ་རག་རེད་ལབ་ན་རྟག་གྲངས་ལབ་དེ་རྟགས་བཞག་རྒྱུ། བདུན་ཕྲག་རེར་སྒོར་མོ་75་ལབ་དེ་རེད་བ། འདི་བྱས། དེའི་རྗེས་ལ་གཏན་གྲངས་ལབ་དེ་འགྱུར་བ་མེད་པ་ཚང་མའི་རྩ་ནས་གཅིག་པ་འདུག་ཡ་དེ་ག་རེ་100་ཐམ་པ་ལབ་དེ་བྱས། མཐའ་མ་དེ་ལ་འགྱུར་གྲངས་ཝེ་རི་ཡེ་བལ་ལབ་དེ་ཨ་ནི་ག་རེ་བདུན་ཕྲག་ལབ་དེ་རག་ད་དེ་འདྲས་བྱས་ནས་ད་ང་ཚོ་རིམ་པ་གཉིས་པ་དུ་བ་སླེབས་འགྲོ་བ་ད། ད་དེ་གའི་ཚང་མ་ཧ་གོ་ཚུལ་ཐུབ་སོང་ཨ། འདི་ཡ་མགོ་ཐུག་ཚར་བའི་རྗེས་ལ་ད་ང་ཚོ་རྩིས་དང་འབྲེལ་བ་ཆགས་འབྲེལ་བ་བཟོ་དགོས་རེད་མ་རེད། ད་རྩིས་དང་འབྲེལ་བ་བཟོ་ཡ་དེ་ག་འདྲས་རེད་ལབ་ན། ད་བདུན་ཕྲག་རེར་སྒོར་མོ་75ལས་དེ་འདིའི་དཀྱིལ་མ་འདི་ལ་ངས་རྟགས་དེ་ག་རེ་འགྱུར་རྟགས་བརྒྱབ་ཤག་འགྱུར་རྟགས་རྒྱག་པའི་རྒྱུ་མཚན་འདི་ཚང་མས་ཤེས་པ་བྱེད་ཡ་གལ་ཆེན་པོ་རེད། ག་ལབ་ན། བདུན་ཕྲག་དང་པོ་དེ་ལ་75། བདུན་ཕྲག་གཉིས་པ་ལ་75། བདུན་ཕྲག་གསུམ་པ་ལ་75། བདུན་ཕྲག་བཞི་པ་ལ་75ལས་75ཡང་ནས་ཡང་དུ་ཡར་འཕར་གྱི་འདུག་མི་འདུག་འདིའི་རྩིས་དེ་འདི་གའི་ཆ་ཚང་ལོ་ཨང་རྩིས་ཀྱི་ནང་ལོགས་འདི་ག་དུས་ཡིན་ནའི་འགྱུར་རྟགས་དེ་བྱ་དགོས། འགྱུར་རྩིས་དེ་བྱ་དགོས། དེ་ཡིན་དུས་ཙང་གཙང་མ་ཆགས་སོང་བ། འདི་བར་འགྱུར་རྩིས་ག་རེ་བྱས་ཆགས་མེད། འགྱུར་75ཡང་ནས་ཡང་དུ་འཕར་གྱི་ཡོད་ན་འགྱུར་རྩིས་ཆགས་འགྲོ། ཡང་ནས་ཡང་དུ་ཆག་གི་ཡོད་ན་བགོ་རྩིས་ཆགས་འགྲོ། ཨ་ནི་100འདི་ག་རེ་མང་རུ་འགྲོ་ར། ག་ལ་ན་སྤུ་གུ་ཚང་མའི་རྩ་ནས་སྒོར་མོ་100་100ཉུང་མཐའ་ང་ཚོས་ལེན་གྱི་རེད་བ། དེ་ལ་དུས་100དེ་ག་རེ་ལབ་ན་ལས་སླ་ཤོས་རེད། སྡོམ་བྱས། ད་དེའི་རྩིས་འབྲེལ་བ་དེ་ང་ཚོ་ལ་ག་རེ་རེད་ལབ་ན། སློབ་མ་སོ་སོ་སོས་ཁྱོན་བསྡོམས་ཟླ་བ་གཅིག་གི་ནང་ལོགས་ལ་སློབ་ཡོན་ག་ཚོད་ཕུལ་དགོས་ཡོད་མེད་དེ་ཨ་ནི་མཚུངས་རྩིས་ཤིག་ཆགས་རེད། ད་དེའི་ནང་ལོགས་ལ་རྙོག་དྲ་ཆུང་ཆུང་ཅིག་ཡོད་རེད། རྙོག་དྲ་ཆུང་ཆུང་དེ་ག་རེ་ལབ་ན། དེ་ཡི་གེ་ཟིང་རྒྱ་དེ་བདུན་ཕྲག་ལབ་ཡ་དེ། ང་ཚོ་ཨེ་འདྲའི་ཞིག་ཡི་གེ་འཁྱེར་ནས་འགྲོ་བསྡད་ན་ཨང་རྩིས་ཀྱི་ནང་ལོགས་རྩིས་རྒྱག་ཁག་པོ་ཆགས་ཙང་། ང་ཚོས་བདུན་ཕྲག་ལབ་ཡ་དེའི་ཚབ་ལ་ང་ཚོས་ག་རེ་བྲིས་རེད་ལབ་ན། ཡི་གེ་ག་རེ། ཨེ། ད་ང་ཚོས་ཨེ་ལབ་ཡ་དང་ད་ཡི་གེ་རིགས་སུ་གྱུར་པ་དེ་ཚང་མ་བླུག་ཡ་དེ་ཨང་རྩིས་ནང་ལོགས་དེ་ཚོ་ལ་ང་ཚོས་ག་ལབ་ལབ་ན། འགྱུར་གྲངས་ཝེ་རི་ཡེ་བལ། ཁོ་འགྱུར་བ་འགྲོ་དེ་ནས་བདུན་ཕྲག་གཅིག་གཉིས་ཀླད་ཀོར་བཞི་ད་ག་འདྲ་འདྲ་བྱས་ནས་འགྱུར་བ་འགྲོ་གི་རེད་མ་རེད། བྱས་ཙང་ཁོ་ལ་མིང་འདི་ལ་ཝེ་རི་ཡེ་བལ་འགྱུར་གྲངས། ད་དེ་འདྲས་བྱས་ནས་ཡི་གེ་རྩིས་ཕྲེང་འདི་ལ་ང་ཚོས་ག་རེ། མཚུངས་རྩིས་སྟབས་བདེ་པོ་ཞིག་བཟོས་འདུག་བ། འདི་རྣམ་པ་ཚོས་མགོ་ཚོས་པའི་རེ་བ་ཡོད། ད་མཚུངས་རྩིས་རིགས་སུ་གྱུར་པ་དེ་གའི་ཚང་མ་ཁྱེད་རང་ཚོ་ཡག་པོ་ཤེས་སོང་ན། རྗེས་ལ་ཀམ་པུ་ཊར་ནང་ལོགས་ལ་ཨེག་སེལ་ནང་ལོགས་ལ་རྩིས་ཁྲ་དང་འདི་བཟོ་དུས་ཙམ་པ། འོ་འདི་མཚུངས་རྩིས་དེ་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། འདི་གས་བཟོ་ཤེས་སོང་ན་ནི་ལས་སླ་པོ་བྱེད་དགོས་རེད། བྱས་ཙང་འདི་གས་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་གཟིགས་དང་ནི་ཡག་པོ་ཡོད་རེད། ལགས་སོ། འདི་འདྲས་བྱས་ད་རིང་གི་མཚུངས་རྩིས་ཡི་གེ་རྩིས་ཕྲེང་དང་འབྲེལ་བའི་ངོ་སྤྲོད་སྔོན་འགྲོ་དང་མ་བཟོས་ནས་སྟབས་བདེ་དེ་འགྲུབ་སོང་། ཐུགས་རྗེ་ཆེ།